མཆོག་ཏུ་གྱུར་པ་ཚོ་རི་བ་ད་དགེ་བ་ལ་རྩ་དཔལ་སྤྲུལ་རིན་པོ་ཆེ་ད་མཁན་ཁེ། ནི་ཨོམ་རྩ་དཔལ་སྤྲུལ་རིན་པོ་ཆེ་ད་མཁན་ཁེ་པོ་ཁེ། མཁས་པ་དང་གྲུབ་པ་མཉམ་པ། བླ་མ་མཚན་ཉིད་དང་ལྡན་པ། མཆོག་ཏུ་གྱུར་པ་ཚོ་རི་བ་གི་ལ་ད་དགེ་བ་ལ། ནི་རྩ་དཔལ་སྤྲུལ་རིན་པོ་ཆེ་རོགས་ཏེ་རང་གིན་དང་དེ་ཉེ་བུ། ཚེ་ད་ལྟ་ག་རྒྱུ་དཔལ་འབྱོར་དང་གཏམ་སྙན་གྲགས་དང་ཐོབ་གོ་ས་ད་མཁན་ཁེ་པོ་ཁེ། ཧབ་ཏུར་ཆོ་ནི་བུ་ཨུབ་ཏུར་སྡུག་བསྔལ་ག་རྒྱུ་གི་བ་ལ་དང་། ནི་ད་འུ་ནུ་བ་ཁེ་པོ་ཀམ་ནི་བྲེལ་བ་རང་མ་བ་ཨ་ནི། སྐུ་ཚེ་ཐུར་ཐམས་ཅད་རང་དམ་པའི་ཆོས་ཁོ་ན་ཐུར་རང་སྒྲུབ་ནི་བཞུགས་པའི་དང་ནི་ཐུགས་ཐག་བཅད་ནི། ནི་རོགས་ཏེན་ཕྱིའི་སྤྱད་པ་རྣལ་འབྱོར་པ་ད་བ་ཨ་ནི་ཅམ་ཅམ། གྲུབ་ཐོབ་པ་བག་ད་བ་ཨ་ནི་སྤྱོད་པ་མཛད་ཐ་རང་དེ་ཉིད་བུ། ནང་ག་ཐུགས་ད་མཁན་ཁེ་པོ་གི་གི་ཏི་རང་གི་ཉིད་བུ་བྱང་ཆུབ་ག་སེམས་ཁེ་པོ་སྒོམ་པའི་གོ་ས། བྱང་ཆུབ་ག་སེམས་སྒོམ་པ་མ་ཚད་བྱང་ཆུབ་སེམས་སྒོམ་པའི་སྟོབས་ཀྱིས་མངོན་སུམ་དུ་ལག་ལེན་བསྟར་ནི། ནི་རོགས་ཏེན་ན་ལོ་ག་འགྲོ་བ་རིགས་དྲུག་སེམས་ཅན་སྤྱིར་དང་ལྷག་པར་དུ་བོད་གངས་ཅན་ག་ལྗོངས་ག་ཆོ་ཨན། སོ་ངོ་བག་དང་འོ་ན་ནང་ཁེ་བུ་རོགས་ཏེན་ག་འཁོར་དུ་བཞུགས་མཁན་སློབ་མ་བག་ཐམས་ཅད་ཀར་ངམ་དང་འདི་ནང་དག་པའི་མ་བ། ཆོས་ཁེ་པོ་ཁེ་ཚད་མ་བ་ཐུར་གནང་། དབང་ཁེ་པོ་ཚད་མ་བ་ཐུར་གནང་། ལུང་ཁེ་པོ་ཚད་མ་བ་ཐུར་གནང་ནི་ཨ་ནི། རང་དོན་ད་མཁན་མནོ་བསམ་ད་སོ་རང་མ་མི་བ་གཞན་དོན་ཁོ་ན་ཐུར་གནང་ནི་བཞུགས་པ་ག་བླ་མ་མཚན་ཉིད་དང་ལྡན་པ་ཐུར་གི་ལ་ད་ནི་དཔེ་ཆ་ནང་གོ་ནི་གསུང་མ་ལ་ད་ཞུ་ལེ། ནི་ཨོམ་རུ་གི་ཆོས་ཁེ་པོ་ཁེ། སྦྱང་མ་ཀམ་ཧན་ཏིན་སྦྱང་མ། ཆོས་ཁེ་པོ་ཁེ་ལེང་ཏ་ནི་སྣང་མ་ཀམ་ནི་ཧང་དོ་སྣང་མ་མོ་སྐོར་གྱི་མདོར་བསྡུས་ཐུར་ཞུན་ཐ་འདི་ནི་ལ། མགོ་རང་། རོགས་ཏེན་ཆོས་ཁེ་པོ་ཁེ་ཉམས་སུ་བླང་མ་དང་། ཆོས་ཁེ་པོ་སྦྱང་མ་ཀམ་དང་། སྒོམ་ཉམས་ལེན་གནང་མ་ཀམ་ནི་བརྩོན་འགྲུས་ཧང་ཏིན་གནང་མ་ཡ་དག་ཐ་འདི་ནི་ལ། ནི་ཨོམ་ཇི་རོ་ཀ་ཐུན་མོང་མ་ཡིན་པ་གསང་བ་ག་རྣམ་ཐར་མང་པོ་ཐུར་ལ་དེ་གི་ཉེ་བུ་ཐུར་ཞུན་ཐ་འདི་ནི་ལ། ནད་པག་ཐམས་ཅད་ཀྱི་རང་མཁྱེན་མེད་མི། མདོར་བསྟན་འཇོན་མེད་ག་སྐབས་ཀ་དཔལ་ནཱ་ལེནྡྲ་ནི་ནཱ་ལེནྡྲ་ག་བསྐོར་བའི་འཇོན་ཆ་མེད་ནད་པག་འོ་ན་ནཱ་ལེནྡྲ་ག་གོ་པ་གནམ་མེད་ས་མེད་ག་མཁས་པ་རྗེ་བཙུན་འཇམ་པའི་དབྱངས་ག་སྤྲུལ་པ་བྱང་ཆུབ་སེམས་དཔའ་སྐུ་ངོ་རྒྱལ་སྲས་ཞི་བ་ལྷ་དང་ནི་དུ་བྱུང་མ་ཆོ་བ་ད་ཞུ་ལེ། བྱུང་མ་ཅ་དང་ནི་ལོ་རྒྱུས་ག་གསུང་ལ་མེད། འུ་ནུ་རྒྱལ་སྲས་ཞི་བ་ལྷ་གི་མཛད་པ་ག་སྤྱོད་འཇུག་དང་ནི་དཔེ་ཆ་པོ་ཏི་ཐུར་ཆ་གནམ་མེད་ས་མེད་ག་དཔེ་ཆ་རྩ་ཆེ་ལུགས་མཆོག་ཏུ་གྱུར་པ་སྤྱོད་འཇུག་དང་ནི་དཔེ་ཆ་ནད་པའི་ཚད་པ་གི་མཁྱེན་འདུག་འུ་ནུ་དཔེ་ཆ། འུ་ནུ་དཔེ་ཆ་ཐུར་ག་རང་བསམ་བློ་བཏང་ནས་བུ་རྫ་དཔལ་སྤྲུལ་རིན་པོ་ཆེ་གི་རོགས་ཏེན་ཚར་ཧབ་ཏུར་བྱས་པ་ཡ་ད་ལྟ་འདི་ནི་ཚར་108་བྱས་པ་ད་གྱོ་ལ་རོགས་ཏེན། ནད་རོགས་རྣམས་སེམས་མི་ནལ་མལ་ན་གོ་མ་ཁྲི་ཆུ་ན། ཚར་108་བྱས་པ་ལ་ནི། སྤྱོད་འཇུག་ག་དཔེ་ཆ་ཚར་108་རང་གིན་ད་འདི་ནི་བུ་ཨེ་ཏེན་པ་གི་ཁ་ཡེང་དང་མི་ཡེང་ག་ཐུག་ནི་མ་ཎི་དང་བཛྲ་གུ་རུ་བསྒྲགས་ཐ་བ་ད་བ་ཐུར་མང་གི་བ། ཨེ་ཏེན་པ་གི་ནིའུས་པེ་པར་དེ་ལྷག་ཐ་བ་ད་བ་ཐུར་མང་གི་བ། སྤྱོད་འཇུག་ཤོ་ལེབ་རེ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 ་གའི་དོན་དག་ཧང་དོ་བ་གན་ལ་མོ། འུ་ནུ་དོན་དག་ཁེ་པོ་ཁེ་གོ་བ་ལེན། གོ་བ་ལ་བ་མ་ཚད་པ་འུ་ནུ་དོན་དག་ཁེ་པོ་སེམས་ཀ་སྦྱར་པེ་རེ་བ། སེམས་ཀ་སྦྱར་པ་མ་ཚད་པ་རང་གི་སེམས་ཀ་སྦྱར་ཐ་བ་དོན་དག་ཁེ་པོ་ཁ་ཡེ་ལག་ཡེ་ག་མངོན་སུམ་མིག་མཐོང་ཧ་ཡང་ལ་ལག་བཟུང་ག་ཐུག་ཡ་ནི་ལག་ལེན་བསྟར་ནི་འགྲོ་བ་སེམས་ཅན་ག་ཧང་ཏེན་ཕན་ཐོགས་པེ་རེ་ལ་མོ། འུ་ནུ་ལྟ་བུ་འགྲོ་དོན་མཛད་ནི་མཛད་ནི་ཨ་ནི་སྤྱོད་འཇུག་ཁེ་པོ་ཚར་108་གཟིགས་པ་གི་ལ་ད་གི་ཡོད་ལ། སྙོམས་སྤྱོད་འཇུག་ཐུར་རང་ཚར་108་གཟིགས་ཆོན་དང་འདི་ཉིད་ལ་བྲ་དཔེ་ཆ་ད་དེ་འདི་རང་འོ། ཚར་ཧབ་ཏུར་གཟིགས་པ་བ་བས་ཐམས་ཅད་ཀྱི་རང་མཁྱེན་མི་ལ་མེད་རོགས་ཏེན་ཆོས་དཔེ་ཆ་གཟིགས་ཐང་བུ་བརྩོན་འགྲུས་འུ་འདའ་བུ་ཅ། དཔེ་ཆ་གཟིགས་པའི་ག་སྐབས་ཀ་འུ་འདའ་བུ་བརྩོན་འགྲུས་ནང་མ་གི་བ་ལ། ནི་ཨོམ་སྒོམ་ཉམས་ལེན་ག་སྐབས་ཀ་རང་གིན་དང་དེ་ཉིད་བུ་ཧང་ཏེན་ནི་བརྩོན་འགྲུས་ནང་མ་ཡ་དག་ཐ་འདི་ཉིད་ལ། བཞུགས་པའི་ག་གཟིམ་ཆུང་ག་བུ་ཐུགས་བསམ་མ་བཞེས་བ། ཞལ་ལས་ག་སེའུ་སེབ་ཆ་ག་རང་གི་ནི་བུ་ཐུགས་བསམ་མ་བཞེས་བ། ནི་འོ་ནི་གེ་ན་བཟའ་ག་རིགས་ག་བུ་ཐུགས་བསམ་རྩ་བ་ཉིད་ནི་མ་བཞེས་བ། གང་ལྟར་ཀྱང་ངམ་སུ་གི་མ་ཡིད་པ་ཙམ་ཐུར་དང་ངམ་ཚ་ལུ་གི་མ་ཁེ་བ་ཙམ་ཐུར་ཆོན་དང་འདི་ནི་ལ་འགྲིག་པེ་ལ་དང་ནི་ཐུགས་ཐག་ཐུར་བཅད། སྤྱི་ཚོགས་ཀ་རང་ཐད་ཀ་དྲིན་ཅན་རྩ་བའི་བླ་མ་ཁེ་པོ་གི་ཉིན་མཚན་མེད་པར་སྒོམ་ནི། སེམས་ནང་ཀ་རྩ་བའི་བླ་མ་ག་མན་ངག་དང་རྩ་བའི་བླ་མ་གི་གསུང་ཐ་བ་ག་ཆོས་ཁེ་པོ་གི་འདྲེས་ནི་ཨ་ནི་ར་ཐུགས་མ་ཡེངས་པ་སྒོམ་དང་ཉམས་ལེན་ཁེ་པོ་གི་གནམ་མེད་ས་མེད་བརྩོན་འགྲུས་སྐྱེད་ནི་ར་གནང་ནི་ལས་ཀ་ད་ཚ་རྟོགས་པ་མངོན་དུ་གྱུར་པ་ག་ལོ་རྒྱུས་བུ་དེ་འདི་ར་དཔེ་ཆ་ནང་ཀ་གསུང་ཐ་བ་ལ་ད་ནི་ཞུ་ལེ། ནི་ཨོམ་རྟོགས་པ་མངོན་དུ་གྱུར་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ད་གན་ཁེ་པོ་གི་གནམ་མེད་ས་མེད་རྟོགས་པ་ཆེ་ལུས་བླ་མ། བླ་མ་ཐམས་ཅད་ཀྱི་ཆ་ནི་ཐ་ལེ་རེ་བ་གསུང་ངོ་ཐམས་ཅད་ཀྱི་ཕྱག་འཚལ་བའི་རེ་བ་ག་རྟོགས་པ་ཆེ་ལུས་མཚན་ཉིད་དང་ལྡན་པ་བླ་མ་དུ་རི་བ་ད་གི་ཡོད། ནི་རྟོགས་པ་ཕྱི་ལུས་རི་བོ་ག་ཚད་ཤོ་ཧང་བའུ་ཐུར་གི་ལས་དང་ནི་ལ་དཔེ་ཆ་ནང་ག་མང་པོ་དུ་གསུངས་ཐོག་ལ་དེ་ནི་བུ་ཅི་ཐུར་ཞུན་ཐན་དེ་ནི་ལ། ནི་བོད་ཀ་གོ་པ་ག་རི་མན་ཆ་ཡོད་ལ། བླ་མ་བག་ལིང་ཐིང་ཇོ་ཉི་བུ་དྲ་དུ། སོ་ངོ་གད་པུ་བག་ལིང་ཐིང་ཇོ་ཉི་བུ་དྲ་དུ། དང་མི་མར་ཁན་བག་ལིང་ཐིང་ཇོན་ཐན་དེ་ཉི་བུ་དྲ་དུ། གང་ལྟར་ཀྱང་ཀུར་ཏ་ག་ལང་ནི་ཡང་ཇོན་ནི་ཁེན་ཅིག་ཡོད་ལ། ནི་རྫ་དཔལ་སྤྲུལ་རིན་པོ་ཆེ་རོག་ཐག་རིང་ས་ག་ཇོན་མ་ཀམ་ནི་ནི་ཀུར་ཏ་ག་ཞོན་ནི་ཇོན་ཅིག་ཡོད་ལ་མེ། འོ་ན་ག་ཀུར་ཏ་ག་ཐུང་ང་ཏ་ནི་གོང་མ་ཀམ་ཐུར་ག་རང་གྱོ་ལམ་ཧབ་ཐུར་ཤ་གོར་བེ་ནི་ཀུར་ཏ་ག་ལང་པ་ཀམ་ནི་ས་ག་ཡི་ཀུར་ཏ་ཐུང་ང་གོང་ནི་ལང་པ་ཀམ་ནི་ཧབ་ཐུར་ཤ་གོར་བེ་ནི་མ་གོར་བ་མེ། མེ་ནི་ལིག་ཙིང་ཕང་རང་མ་གོར་བ་མེ། ཨི་གཡོན་པ་ཁེ་པོ་ཁེ་ས་ག་ཏན་ཐན་ཐན་བི་ཨེ་པ་གི་ཨ་ནི་ཀུར་ཏ་ག་ཙིང་ཁང་གེ་ཨ་ནི་ཀོར་ནི་ནི་འོ་ནི་གི་ཀུར་ཏ་ཐུང་ང་ལང་ཅ་མེ། འུ་ནུ་ཀུར་ཏ་ཐུང་ང་ལང་པ་ག་དུས་ཡུན་ཐུང་ཐུང་འུ་འདའ་འོ་ཐུར་ག་ནང་ཀ་རང་གིན་ཐན་དེ་ནི་བུ་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁན་གི་བཀའ་རྗེ་ག་ལྷ་ཚོགས་700་700་ལ་འུབ་ཏུར་ཁེ་པོ་ཁེ་པིག་ཅར་འགོད་པ་ལྟ་བུ་ཁྲ་ལམ་ཀེ་ཨ་ནི་སྒོམ་གནང་མི་རེ་བའི་ད་གྱོ་ལ། འུ་ནུ་ལྟ་བུ་སྒོམ་གནང་མི་རེ་བ་ག་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ད་ག་རྟོགས་པ་ཆེ་ལུ་འུ་ལྟ་བུ་ཅ་ད་གྱོ་ལ། ཁེན་ལ་གི་འདུག་ཀུར་ཏ་ལང་པ་ག་དུས་ཡུན་དུས་ཚིགས་ཐུང་ཐུང་འུ་ལྟ་བུ་ཐུར་ག་ནང་ཀ་རང་གིན་ཐན་དེ་ནི་བུ་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁ་ཀེ་སྒོམ་ཕིན་ཐན་དེ་ནི་ལ། བཀའ་རྗེ་ག་ལྷ་ཚོགས་700་700་གྱོ་ལེ་དུ་ལ། འུབ་ཏུར་ཁེ་པོ་ཁེ་པིག་ཅར་འགོད་པ་ལྟ་བུ་ཨ་ནི་ཁྲ་ལམ་ཀེ་ཨ་ནི་ཨ་ཏིན་བ་ཀེ་བ་ཟར་ག་འགོད་གང་དེ་ལ་སོ་ངོ་བག་ཐམས་ཅད་ཁྲ་ལམ་ཀེ་མཐོང་ཅེ་འུ་ནུ་ལྟ་བུ་ཁྲ་ལམ་མི་ཨ་ནི་སྒོམ་ག་ཤར་བའི་རེ་བ་ག་རྟོགས་པ་ཆེ་ལུ་གི་ལ། འུ་ལྟ་བུ་རྟོགས་པ་ཆེ་ལུ་ག་བླ་མ་ཐུར་གི་ལ་ད་གི་ཡོད་ལ། ནི་ཨོམ་ཆ་རང་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཧང་ཏུན་ཐུགས་བསམ་བཞེས་པའི་དང་ནི་ལ། ཆོས་ཁེ་པོ་རང་དེ་ཉམས་སུ་བླངས་ནས་རང་ང་སེམས་ཀ་རྟོགས་པ་ཧབ་ཐུར་ཆེ་ལུ་རང་ཆོན་ཐན་དེ་ནི་བུ། ན་ལོ་ཀ་སོང་བ་ཀ་ཕན་ཐུར་མ་གཏོགས་ཐན་དེ་ནི་ལ། ཏན་ཏན་རང་མ་འགྲིག་པི་ལ་ད་ཐུགས་བསམ་བཞེས་ནི། ངམ་དང་བི་ནང་དག་པའི་མ་བ། ན་ལོ་ཀ་སོང་བ་ཀ་ཕན་ཐོགས་པའི་ཀ་ཐབས་ཤེས་ཧང་ཏེ་ཨ་ལེ་རེ་ལ་མོ་འུ་ནུ་ལྟ་བུ་ཐུགས་བསམ་བཞེས་ལེ་ཤེན་ས་རང་། རོགས་ཏེན་སྨོན་ལམ་ཐུར་བཏབ་ནི་བུ་སེམས་ཅན་པ་ཀ་ཕན་ཐོགས་པའི་རེ་བ་འོ་དུ་ན་ད་ནི་སྨོན་ལམ་བཏབ། ལག་ལེན་ཐུར་བསྟར་ནི་བུ་སེམས་ཅན་པ་ཀ་ཧང་ག་ཐུང་ངེ་གི་ནི་བུ་ཏི་ཏང་ཕན་ཐོགས་པའི་རེ་བ་དུ་འུ་ནི་ལ་ད་ནི། ཆོས་ཐུར་ཤ་མང་གི་བ་ཧང་ག་ཐུང་ངེ་རང་གིན་ཐན་དེ་ནི་བུ་ལིང་ད་ཕན་ཐོགས་པའི་ཧན་ཏན་རེ་ལ་མོ་ཐབས་ཤེས་ཐུར་གནང་མི་གནང་ས་རང་བཞུགས་པ་ལ་ནི་བ་ནི་གི་བླ་མ་ཐུར་གི་ལ་ད་གི་ཡོད་ལ། ནི་འགྲོ་བ་སེམས་ཅན་པ་ཀ་ཕན་ཐོགས་པའི་ཀ་དེན་གི་ཆོས་ཁེ་པོ་གནང་མི་ཀ་ཐུགས་བསམ་བཞེས་ནི་ནི་ཆོས་ཁེ་པོ་གནང་མ་ལ་མི། ཆོས་ཁེ་པོ་གནང་མ་ཀམ་རང་གིན་ཐན་དེ་ནི་བུ་སྤྱིར་བཏང་ག་ཐུང་ངེ་ཨ་ནི་བྱང་ད་ཆེ་གནང་མཁན་ཐུར་གི་ལ་དང་ནི་གནང་མཁན་ག་འགན་ཁུར་ཐུར་བང་ནི་གནང་ཐོག་ཙམ་ཐུར་མང་གི་བ། ཆོས་ཁེ་པོ་གནང་མ་གནང་མ་ག་ཆོས་ཀྱི་ན་ལོ་ཀ་སོང་བ་ག་ཕན་ཐོགས་པའི་ཀ་དེན་གི་ཐབས་ཤེས་མང་པོ་ཐུར་ག་གཟིགས་ནི་ཆོས་ཁེ་པོ་ཁེ་གནང་མཁན་ཐུར་གི་ལ་ད་གི་ཡོད་ལ། ནི་ཨོམ་དཔེར་ན་སྤྱོད་འཇུག་ཟླ་བ་ཐུར་ག་བསམ་བློ་རང་བཏང་ཐན་དེ་ནི་བུ་རོགས་ཏེན་ཐེངས་ད་ནི་གཟིགས་པ་ག་མི་ཚར་108་གཟིགས་པ་ལ་མི་ལིང་ད་ཆོས་རང་གིན་ཐན་དེ་ནི་བུ་སྤྱོད་འཇུག་ཚར་108་གནང་མ་ག་ལོ་རྒྱུས་ཅ་ད་ཞུ་ལེ། ཅམ་ཅམ་སོང་བ་བག་ཐམས་ཅད་ནང་འཛོམས་ནི་སྤྱོད་འཇུག་ཆོས་གནང་མི་དང་མི། ཅམ་ཅམ་སོང་བ་བག་མན་ས་ག་ས་ཆ་ག་རང་གིན་ཐན་དེ་ནི་བུ་རུ་ཀི་སྤྱོད་འཇུག་ག་ཆོས་གནང་མི་གི་ལ་འོ་དོ་དང་ནི་འུ་ཚུ་ཨ་ནི་རང་སོང་བ་བག་ཐམས་ཅད་རང་བཀུག་ནི་སྤྱོད་འཇུག་ག་ཆོས་གནང་མ་ག་ལོ་རྒྱུས་བུ་ལ་ད་ཞུ་ལེ། ནི་འོ་ནེ་གི་ཅམ་ཅམ་ལ་འོ་འཇོན་དགོས་ནི་བུ་ཆོས་ནད་ཁན་སོང་ངོ་མ་ནོང་པ་ཨ་དེ་ཀེ་བོ་རོང་ནང་ཀ་ཏན་འཇོན་ཐན་ཤིང་དང་ལུང་པ་ཀ་རང་གིན་ཐན་དེ་ནི་བུ་སྤྱོད་འཇུག་ག་ཆོས་ཁེ་པོ་གནང་ནི་བཞུགས་པ་ག་ལོ་རྒྱུས་ཏན་ཏན་རང་ལ་ད་ཞུ་ལེ། བོ་རོང་ནང་ཀ་ཏན་འཇོན་ནི་ནི་འོ་ནེ་གི་སྤྱོད་འཇུག་ཁེ་པོ་ཁེ་གནང་མ་ཀམ་ནི་བོ་རོང་ནང་ཀ་ཆོ་བ་ཤིང་དང་ལུང་པ་ཐམས་ཅད་ར་གི་ཞབས་ཀ་མཚོན་བྱེད་ག་ཨ་ནི་བླ་མ་ག་ཏན་ཐེངས་ད་ནི་བཀུར་ནི་འོ་ཕ་ག་ལོ་རྒྱུས་བུ་ཏན་ཏན་རང་ཨ་ཏིན་པ་གི་དཔེ་ཆ་ནང་ག་གོ་ནི་བུ་བྱེ་བའི་ག་ཆོ་བ་ག་ལོ་རྒྱུས་ལ་ད་ཞུ་ལེ། འུ་ནུ་མ་ཚད་པ་སོང་ངོ་བག་ཐམས་ཅད་འཛོམས་ནི་སྤྱོད་འཇུག་གནང་མ་ཀམ་ནི་སྤང་ཐང་བར་ཀེ་རང་ག་ད་གིན་ཐན་དེ་ནི་བུ་མགོ་པས་མ་ཕོག་པ་ག་མེ་ཏོག་ལེགས་ས་བ་ཨ་ནི་ཕོག་འོ་ཕ་ག་མིང་རང་གི་ནི་བུ་སྤྱོད་འཇུག་མེ་ཏོག་དང་ནི་མིང་ནོང་པ་ག་བོད་གངས་ཅན་ལྗོངས་ག་འུ་ནུ་ད་བུ་བླ་མ། རང་བསྟན་རྟོགས་པ་ཆེ་ལུ་ཆོ་བ་མ་ཚད་པ་ལིང་ད་ནི་ཕན་ཐོགས་པའི་ཀ་ཐུགས་བསམ་བཟང་པོ་ཐུར་ཐན་ཐུགས་བསམ་བཟང་པོ་ཐོ་བ་མ་ཚད་པ་ཁ་ཡེ་ལག་ཡེ་ཐུར་ག་ལག་ལེན་བསྟར་ནི་ན་ལོ་ཀ་ཕན་འུ་ད་བུ་གཏོང་ནི་གནང་མ་ག་བླ་མ་འུ་ནུ་ད་བུ་ཏན་ཏན་རང་ཆོས་ཁེ་པོ་དང་དབང་དང་ལུང་དང་ཁྲིད་དང་མན་ངག་ཁེ་པོ་གི་ཚད་མོ་ག་གནང་ནི་ཨ་ནི་བཞུགས་པ་ག་བླ་མ་ཏན་ཏན་རང་མཆོག་ཏུ་གྱུར་པ་ག་བླ་མ་ཐུར་ལ་ད་ཞུ་ལེ། ནི་འུ་ནུ་མ་ཚད་པ། ཨོམ་རོག་བསྟན། བླ་མ་ཁེ་པོ་ཁེ་ཁྱད་པར་བུ་གྱོ་ལ། ཉམས་དང་རྟོགས་པ་ཆེ་ལུ་ག་བླ་མ་ཐུར་བུ་གྱོ་ལ། གི་ནི་བུ། གནམ་མེད་ས་མེད་རོག་ཏེ་ར་ད་བ་ང་རྒྱལ་དང་སྤོབས་པ་དང་ནི་འུ་འདྲ་བུ། ཆེ་ལུ་སྤྱོད་པའི་ག་མ་གོད་པ་གནམ་མེད་ས་མེད་ག་བླ་མ་ཉམ་ཆུང་ཐུར་ཅ་ཨན་གྱོ་ལ། བླ་མ་ཉམ་ཆུང་ཤོས་གཅེས་པ་ཧང་དོ་བ་བསྟེན་གྱི་ཧ་གོ་ལེ་རེ་བས་དང་ནི་ལ་ནོང་ཐུར།